ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ངེད་ཀྱི་ཉི་མ་འདི་ད་ག་བ་ལ་དུས་ཚོད་བཏང་བསྡད་ཡོད་ཞུས་ན། ཨ་ནི་ད་འདི་བའུན་ཌ་རི་ལ་རོ། ཨ་ནི་རྩི་བཏང་བསྡད་ཡོད། ཨ་ནི་རྩི་བཏང་བསྡད་ཡོད་དེ། ད་རྩི་འདི་དང་པོ་འདི་རྩི་འདི་འདིར་ད་པི་རི་མི་ཡར་ལབ་འདི་རོ། པི་རི་མི་ཡར་ལབ་འདི་བཏང་བསྡད་ཡོད། ཨ་ནི་པི་རི་མི་ཡར་དེ་ལ་ཧྥོན་སེ་གི་འདི་ལབ་འདུག་ཨ། སུ་ཀུ་ཤུ། སུ་ཀུ་ཤུ་ལབ་འདུག་ད་འདི་པ་གང་ཚང་ད་ནང་ལོགས་བཏང་ཡིན་པ། ཨ་ནི་དེ་རིང་འདི་གནམ་གཤིས་དཔེ་སྐྱིད་པོ་འདུག་གནམ་གཤིས་དཔེ་སྐྱིད་པོ་འདུག་ཕི་ནི་ཤིང་བཟོ་གི་ཡོད། ཨོ་དེ། ལོ་ལོ་ཕི་ནི་ཤིང་བཟོ་གི་ཡོད་ས། ད་གནམ་གཤིས་དཔེ་སྐྱིད་པོ་ཐོན་སོང་ད། ཉི་མ་འགྲིབ་ཡང་ཉི་མ་ཤར་ཅིག་འདུག་འདི་ངའི་རོགས་པ་ཅོ་བཀྲ་ཤིས་ལགས་ནི་ང་རྩི་བཏང་ག་ཕེབས་ཤག་རོགས་པ་བྱེད་ག་ཨོ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་བསྐྱར་དུ་དེ་རིང་ཉི་མ་གཉིས་པ་ལ་ཡང་དེ་ད་རྩི་བཏང་བསྡད་ཡོད། ཨ་ནི་རྩི་དེ་རྩི་བཏང་ཚར་སོང་ད་དེ། པི་རི་མི་ཡར་བཏང་རོ། པི་རི་མི་ཡར་གྱི་སྒང་ལ་ཨ་ནི་རྩི་བཏང་ཡིན་པ། དེ་རིང་ཚང་མ་བཏང་ཚར་སོང་། ད་དེ་ད་ལྟ་རྩི་བཏང་བསྡད་རེད། ཁོང་ཚོ་གཉིས་ང་རོགས་པ་སླེབས་རེད། ད་ལྟ་པི་རི་མི་ཡར་བཏང་བསྡད་ད་དེ། ལུང་པ་དེ་ལ་ལྡོག་ག་ཨོ་ད་དེ་རྩི་བཏང་བསྡད་ཡོད། དེ་རིང་གནམ་གཤིས་སྐྱིད་པོ་འདུག་རོ། ཞོགས་ཀའི་ཆུ་ཚོད་6་པ་ནས་འགོ་བཙུགས་རོ་ཅོ་ར་ཤི། ཨ་ནི་ཞོགས་ཀའི་ཆུ་ཚོད་6་པ་ནས་རྩི་བཏང་ཡ་འགོ་བཙུགས་རེད། ད་ནང་ལོགས་ཚང་མ་པི་རི་མི་ཡར་དང་ནི་ཀ་ལར་གཉིས་ཀ་བཏང་ཚར་ཡིན་པ། ད་དེ་ད་ལྟ་པི་རི་མི་ཡར་བཏང་བསྡད་ཡོད་རེད། པི་རི་མི་ཡར་ལ་ཡང་ཅ་ལག་ཉོ་དུས་ག་འདི་དོ། ཧྥོན་སེ་གི་ཅ་ལག་དེ་ཚོ་མིང་མ་ཤེས་ན་དཀའ་ལས་དོ། པི་རི་མི་ཡར་ལ་འདི་ལབ་འདུག་ག་རེ་ཟེར། ག་རེ་ཟེར། སུ་ག་རེ་ཟེར། སུ་ཀུ་ཤུ། སུ་ཀུ་ཤུ། པི་རི་མི་ཡར་ལ་སུ་ཀུ་ཤུ་ལབ་འདུག་ད། རྩི་དེ་ཚོ་ཉོ་དུས་ཅ་ལག་ག་རེ་ཡིན་ན་མིང་ཧ་མ་གོ་ན་དཀའ་ལས་དོ་ཉོ་དུས། སུ་ཀུ་ཤུ་དུ་ཀུ་ཤུ། སུ་ཀུ་ཤུ་ལབ་འདུག་ར། ད་ཧྥ་རན་སི་ལུང་པ་ལ་འདིར་བཤད་ད། ལས་ཀ་བྱེད་པ་ཡིན་ན་ད་ཨར་པོ་ལས་ཀ་ཡིན་ན་རེད། ད་གློག་ལས་ཀ་པ་ལམ་བར་ལས་ཀ་ག་རེ་ཡིན་ནའི་གི་རོ། ཅ་ལག་རིགས་དེ་ཚོ་གོང་ཁེ་པོ་བྱེད་རོ། ཨ་ནི་བཟོ་ལ་འདི་གོང་ཆེན་པོ་རེད་དོ། འདི་ཡིན་དུས་ག་ནས་སོ་སོ་རང་ཉིད་ཀྱིས་ད་དོ་སྣང་དེ་བྱེད་ག་རེ་ཡིན་ནའི་གི་ཏིས་ཏིས་བྱེད་ཤེས་ན་རོ། ཨ་ནི་དཔེ་དངུལ་སེབ་བྱེད་འདུག་རོ། འོ་འདི་གལ་ཆེན་པོ་རེད་ཤག་ཨ་ནི་ཅ་ལག་དེ་ཚོ་དོ་སྣང་བྱེད་གལ་ཆེན་པོ་རེད་ཤག་ཚོང་ཁང་དེ་ཚོ་ནང་འགྲོ་དུས་རོ། དོ་སྣང་བྱེད། ཨ་ནི་ལས་ཀ་དེ་ཚོ་སོ་སོ་རང་ཉིད་ཀྱིས་ད་ ཅ་ལག་དེ་འདྲ་ལག་ཆ་དེ་ཚོ་ཉོས་བྱས་རོགས་བྱེད་ཐུབ་ན་ནི་དཔེ་ཡག་པོ་འདུག་ཞུ་ཡ་ཡིན། ད་འདི་ངའི་ཉམས་མྱོང་བཤད་ཀྱི་ཡོད་རོགས། ཨ་ཁྱོད་ཚོ་ལ་ཕན་ཐོགས་ཡོང་བའི་རེ་བ་ཡོད། ལགས་སེ་ནི་ང་ཚོ་མུ་མཐུད་ནས་རྩིས་བཏང་ཡ་ཡིན། ཨ་འདི་ཚར་གི་རོགས་རྗེས་ལ། ཨ་ནི་ཨོ་ཁེ། ཨ་ནི་ད་ཚང་མ་སྟོན་ཡ་ཡིན། ཨ་ཅེ་གི་like, share, subscribe ལབ། ཨ་འདི་ང་ཚོ་རོགས་པ་གཉིས་རེད་ད། ཨ་ནི་ད་མ་རི་ལུ་ལིས་ཀྱི་ཡོད་ན་མེད་ན་རེད་ད་ཨེ་ཀ་ནག་ཏོ། འདི་ན་ནིང་ཕྱི་ཟླ་8པ་ལ་རོགས་ང་ཚོ་འདི་ཕྱིར་པ་ལ་སི་ཊར་བཏང་རོགས་ཚེ་རིང་ཚོ། རེད། ཡུ་ཊུབ་ནང་གཟིགས་ན་ད་ང་ཚོ་དེ། ན་ནིང་ཕྱི་ཟླ་8པ་ལ་ང་གུང་སེང་རོགས་དེ་དུས་པ་ལ་སི་ཊར་བཏང་རོགས། ད་ད་ལོ་ཕྱི་ཟླ་8པ་ཡང་ང་གུང་སེང་རོགས། ཨ་ནི་རྩིག་བཏང་འདུག་ད་རེད། འོ་འདི་འདི་ད་འདི་ང་ཚོ་ད་རྩིག་བཏང་ཡ་འདི་ཁ་ཆེ་མི་གཅིག་ལ་འདི་ཁར་ས་བཏང་ཡ་གི་གོང་སྒྲིག་ཚང་མ་བྱེད་ཚར་ཡིན་ད་རོགས། ཨ་ཁོ་རང་གུང་སེང་འགྲོ་ཡིན་ན་ག་རེ་ཡིན་ན་སླེབས་མ་སོང་དོ། མ་སླེབས་དུས་ནི་ང་རང་ཚོ་བཏང་བཞག་ཡིན་པ། ཨ་ནི་གུང་སེང་གི་ཁར་ས་ཁོ་རང་གི་གླ་ཆ་བརྗོད་རོགས། ཨ་ནི་ང་ཚོ་གུང་སེང་བཏང་ཡ་ད། ཡང་དེ་པར་ཙང་རང་ཚོ་ར། རེད། ཡ་ཡ། ཨ་ནི་སང་ཉིན་ད་མ་རི་ཚང་མ་ཕ་གི་གཟའ་ཉི་མ་ལ་རོགས། ཨ་ནི་ཤ་ཏོ་སུ་པི་རང་ཕ་གི་སེམས་ཅན་ཡོད་ས་གི་པཱག་དེ་ལ་འཛོམས་ཡ་རེད། ཨ་ནི་ད་ལྟ་འདི་བི་ཌིའོ་འདི་ང་དགོང་དག་ཨབ་ལོཌ་བྱེད་ཀྱི་ཡིན། ཕལ་ཆེར་ད་མ་རི་མྱུལ་ལང་ཞུ་མཁན་ཚང་མ་ཕལ་ཆེར་གཟིགས་མདོག་ཁ་པོ་རེད། ཨ་སང་ཉིན་སོ་སོ་ནང་ནས་ཞལ་ལག་དང་ཨ་ནི་མཆོད་ཆང་མཆོད་ཡག་དང་ཆུ་བཏུང་ཡག་གྲང་མོ་མངར་མོ་ཇ་མངར་མོ་བོད་ཇ་ག་རེ་ཡོད་ནའི་གི་ཨ་ནི་ཁྱེར་ནས་ཕ་གི་ཤ་ཏོ་སུ་པི་རང་ལ་ཤོག་ཨ་ནི་ང་ཚོ་ཕ་གི་མེ་རིཇ་ཌེ་ཤོ་རྒྱབ་སྒོར་གཞས་འཁྲབ་བྱས་ནས་ཨ་ནི་ཞུ་ཡས་རེད་ཞུ་ཡས་ཡིན། ལགས་སོ། ཨ་ནི་འགྲིག་སོང་། Comment c'est déjà ? Alors, donc. Si là. རྣམ་རྒྱལ། ཁྱེད་ཀྱིས་ཕ་ཅི་ད། ཨོ་ཡ། Whoa. My phone is hot. Oh yeah. ད་ཕ་གི་ཡང་། ད་དེ་ལ་འདི་རྩིས་དེ་འདི་སྐྱོང་། ཨ་ནི་འདི་ཅིག་སྐྱོང་། ག་ལེ་ག་ལེ་གོ་མ་སྐྱོ་བ། དེ་ནང་འཇོག་རོགས་ཟེར་དུས་རེད། Doucement, doucement སྐྱོང་། དེ་འདྲ་ཡོང་མོ་ཀོ་ར་གོ་རྒྱ་ག་ལེ་ག་ལེ་ཀོ་ར། ག་ལེ་ག་ལེ་ཀོ་ར་རྒྱ། आंखें रोए नाम पे तेरे सावन की तरह। ད་དེ་རིང་ཡང་ཆར་པ་རྒྱག་ས་तू समा है दिल में मेरे धड़कन की तरह, धड़कन की तरह। ཚ་པོ་དཔེ་བཏང་སྟེ། जिंदगी तारों की बरसात हो गई। जिंदगी तारों की बारात हो गई। जिसे डरते थे वही बात हो गई। C'est bon, c'est bon. ཨོ་ད་དེ་རྩིས་ཚང་མ་བཏང་ཚར་སོང་། ནི་ང་ཚོ་རོགས་པ་ད་དེ་མཆོད་ཆང་རག་མཆོད་བྱས་ནི་དེ་བཞུགས་ཤག་ཨ་ནི་ད་དེ་ནང་གི་མདུན་དེ་ནི་མ་ལ་རོ། ཚང་མ་དེ་རྩིས་གདན་བཏང་ཡིན་པ། རྩིས་གདན་བཏང་ཡིན། འདི་ནི་པ་ཚང་མ་མདང་དགོང་རྩིས་གདན་བཏང་། དེ་རིང་ཞོགས་ཀས་ནི་རྩིས་ཁོ་རང་བཏང་ཡིན་པ། ད་དེ། འདི་ནི་པ་ཚང་མ་དེ། རྩིས་གདན། རྩིས་གདན་བྱུས་ཚར་སོང་། ཨ་ནི་སང་ཉིན་ད་མ་རི་གི་ནི་མི་མང་གི་དབྱར་སྐྱིད་རེད། ཨ་ནི་ད་མ་རི་མྱུལ་ལང་དེ་ངས་ཨ་ནི་བོད་མི་སུ་འདྲ་བྱས་ནས་གི་ཨ་ནི་སོ་སོ་ཞལ་ལག་དང་དེ་འདྲའི་བཏུང་ཡག་དང་ག་རེ་ཡིན་ནའི་མཆོད་ཆང་ག་རེ་ཡིན་ནའི་གི་ཨ་ནི་ཁྱེར་ནས་ཡོང་ན་འགྲིག་གི་རེད། འདི། ད་འདི་མ་ཚང་མ་རྩིས་གདན་བཏང་ཡིན་པ། ཨ་ནི་རྩིས་གདན་འདི་ད་གནམ་གཤིས་ཡག་པོ་འདུག་དེ་རིང་། ཨ་ནི་རྩིས་གདན་འདི་ད་སྐམ་ན་ཨ་ནི་སང་ཉིན་དུས་ཚོད་མི་འདུག་གནངས་ཉིན་ང་ཨ་ནི་འདི་བྱས་ཡིན། གར་ས་རྩིས་ངོ་མ་འདི་བཏང་ཡིན། འདི་བའུན་ཌ་རི་གི་ཁ་ལ་འདི་གེ་ཊི་གི་ཀ་བ་གཉིས་འདི་ལ་རྩིས་ངོ་མ་འདི་བཏང་ཚར་ཏེ་དེ་སེར་པོ་འདུག་ད་འདི་ལུང་པར་གཙོ་བོ་ག་རེ་འདུག་ལབ་ན་ད་རྩིས་ཕྱི་ལོགས་ཀྱི་ཁང་པའི་གི་རྩིས་ད་བའུན་ཌ་རི་ཡིན་ན་རེད། ཁང་པ་ཡིན་ན་རེད། འདི་རིགས་སུ་གྱུར་པ་ལ་ནི་ཚོན་མདོག་འདྲ་མ་འདྲ་བཏང་ཡ་མི་འདུག་འདི་ལོ་ལས་ཁུངས་ཀྱི་ལ་མེ་རི་ལབ་ཀྱི་རེད་བ། ད་ལ་མེ་རི་ལབ་ན་ད་སྤྱི་མི་ལས་ཁུངས་འདྲ་བོ་རེད། དེ་ཚོ་ལ་ཡ་ཚོན་མདོག་འདི་བཏང་གི་ཡིན་ལབ་ནས་སྔོན་ནས་ཡ་ཆོག་མཆན་ཞུ་དགོས་འདུག་ང་ཚོ་བ་ཅིག་འདི་ཏིས་སེར་པོ་འདྲ་བོ་བཏང་གི་ཡིན་ལབ་སྟེ་ཡིན་ནི་གི་ཚོས་འདི་ཀམ་པ་ནི་ཁ་ཁ་ཆགས་བྱས་རེད་བ། ཏིས་སེར་པོ་དཀར་པོ་འདྲ་བོ་ཞིག་འདུག་ད་འདི་འདིར་གཞན་དག་ཨི་ལེག་ཊ੍రిག་གི་ད་འདི་ཨ་མདའ་བཟོ་རྒྱུ་རེད་རོ། འདི་ཨ་མདའ་སྒོ་འདི་འདིར། ཡིན་ཡང་གཞུག་མ་ཨི་ལེག་ཊ੍రిག་གི་སྒོ་ཨོ་ཊོ་མེ་ཊིག་ཆེ་ཡ་ཆགས་ཡ་རེད། ད་ལྟ་ཆ་ལ་ད་ལྟ་ཨི་ལེག་ཊ੍రిག་ཇོ་ཡིན་ཆགས་ཡོད་མ་རེད། འདི་འདི་ནས་ཡར་ལ་ངེད་ཀྱིས་ཚལ་ཞིང་བྱས། ད་ལྟ་པོ་ར་རྩྭ་སྐྱེས་དེ་ཤི་ད། རྩྭ་འདི་ཚང་མ་ད་བ་ཡ་ཡིན་པ་མེ་ཤིན་ཅིག་ཉོས་བྱས། འོ་འདི་འདྲ་རེད། འདི་ནས་ཡར་ཚལ་ཞིང་བྱས། འདི་ཁྱིམ་མཚེས་ཨ་མ་ལགས་ཅིག་ཡོད་རེད། ད་རྨོ་ཅིག་ཡོད་རེད། ངའི་ནང་གི་ཡུལ་ལྗོངས་རྒྱབ་ལོགས་ནས་ཕར་འདི་འདྲ་འདྲ་བོ་ཅིག་ཡོད་རེད། ད་འདི་སྒོ་འདི་ཕྱེ་རོ། ད་མ་རྒན་འདི་ཚོ་ཁ་སང་ཆར་རླུང་རྒྱག་དུས་ཏིས་མར་རིལ་སོང་། ངས་ཡར་བླངས་ཡིན་པ། ཨོ་མི་ལྷན་རྒྱས་ཚོ་བརྙན་ཐུང་འདི་སྤྲོ་པོ་ཡོད་རེད་ཡོད། ཨ་ནི་ཚང་མ་གིས་ད་ལྟ་བར་དུ་རྒྱབ་སྐྱོར་གནང་བ་ལ་ནི་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། ཨ་ནི་ལའིཀ་ཤེར་སབ་སི་ཀ་རའིབ་ཀོ་མེན་ཊི་གནང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨ་ནི་རྗེས་མའི་བརྙན་ཐུང་ནང་མཇལ་ཡོང་།